ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། དེ་རིང་ཁ་སང་དང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བཞིན་པ་དེ་ཅི་རེད་ཟེར་དུས་ཙམ་པ་ད། སུའུ་ཙི་ལན་ནང་ལོགས་ལ། འཛམ་གླིང་གི་ད་དཔལ་འབྱོར་གྱི་ཚོགས་ཆེན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཚོགས་ཡོད་པ་རེད། ད་དེ་འདྲའི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་ཞབས་ཞུ་ལ་ཨ་ནི་ཡུ་རོབ་ཀྱི་གཙོ་འཛིན་གཉིས་ཀྱིས་ད་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨ་མི་རི་ཀ་གི་ཞབས་ཞུ་མང་པོ་ཅིག་ལ་བརྟེན་ནས། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་གལ་ཆེ་ཤོས་གཉིས་ཀྱིས་ཡོངས་གྲགས་ཀྱི་ཐོག་ནས་ད་ཨ་མི་རི་ཀ་ལ་སྐྱོན་བརྗོད་དང་དེ་ནས་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་དེ་ཡང་། ཨ་ནི་ཅིག་གསར་འགོད་གསལ་བསྒྲགས་མི་ཁ་ཤས་མཉམ་དུ་ཚོགས་ནས་དེ་འདྲ་མ་ཡིན་པ་ཚོགས་ཆེན་རང་གི་ཐོག་ལ་ཨ་ནི་བཤད་ཡོད་པ་དེ་འདྲ་ཡིན་ན། གཅིག་དེ་ཡུ་རོབ་མཐུན་ཚོགས། ཡང་ན་ཡུ་རོབ་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཡོངས་གྲགས་གཏམ་བཤད་ཅིག་དང་། གཉིས་པ་དེ་ནི་དེ་ག་ཚོགས་བཞིན་པའི་གི་ད་ཅི་ཟེར་གི་རེད། འཛམ་གླིང་གི་དཔལ་འབྱོར་གྱི་ཚོགས་ཆེན་ལ་ཡང་འདིའི་གི་ཐོག་ནས་ཚོགས་ཆེན་དེ་འདྲ་གི་ཐོག་ལ་ཡོངས་གྲགས་ཀྱི་ཐོག་ནས་གཏམ་བཤད་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ཤེས་པའི་ཆ་ནས་ད་རེས་འཛམ་གླིང་གི་དཔལ་འབྱོར་ཚོགས་ཆེན་སུའུ་ཙི་ལན་གྱི་ད་གྲོང་རྡལ་ཅིག་ཡིན་པའི་བཤད་དེབ་ཀྱི་ཌེ་ཝོ་སི་ལབ་འདུག་བ། དེའི་ནང་ལོགས་ཚོགས་པའི་བཤད་དེབ་དུས་ད་ད་རེས་ཀྱི་ཚོགས་འདུ་འདི་འདྲ་ཡིན་ན། ཧ་ལས་པ་གི་སྐད་གྲགས་ཆེ་བའི་གི་གཏམ་བཤད་མང་པོ་སྤེལ་རྒྱུ་དང་། དེ་ནས་ཕར་ཚུར་གླེང་སློང་འགལ་ཟླ་དེ་འདྲ་དྲག་མོ་ཡོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དང་པོ་དེ་ངས་གི་གཅིག་གི་ཐོག་ལ་བཤད་རྒྱུ་ཡིན་ཟེར་ཙམ་པ། དང་པོ་དེ་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཡོངས་གྲགས་ཀྱི་ཐོག་ནས་ཡུ་རོབ་གྲོས་ཚོགས་ཀྱི་གཙོ་འཛིན་གྱིས་ཨ་ནི་ཅིག་ཨ་མི་རི་ཀ་ལ། ཨ་མི་རི་ཀ་གི་ཞབས་ཞུ་མང་པོ་ལ་བརྟེན་ནས་ནི་སྐྱོན་བརྗོད་དང་དམིགས་བསལ་གྱི་ཉེན་བརྡ་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་གཙོ་འཛིན་རོ་བེ་ཏ་མེ་ཛོ་ལ་ཡོད་ལ། བུད་མེད་འདི་རེད་ཤག་ལོ་ཕལ་ཆེར་46རེད་ཀྱི་རེད་འདུག་བསམ་བྱུང་། ད་མོ་རང་གིས་ནི་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཡོངས་གྲགས་ཀྱི་ཐོག་ནས་ནི་ཨ་མི་རི་ཀ་ལ་སྐྱོན་བརྗོད་དང་ཉེན་བརྡ་ཟེར་ན་མི་འདུག་སྟེར་རྒྱུ་དེ། གཙོ་བོ་འདྲ་ཡིན་ན་གནད་དོན་འགའ་ཞུ་བ་ཡིན་ན། དང་པོ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ད་དེ་བཞག་ཛ་དྲག་ཆེ་ཤོས་ཀྱང་ལ་འགྱུར་བསྡད་པའི་གི་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་གྷི་རིན་ལན་ལབ་ཡ་འདི་རེད། དེ་ཡིན་ཙམ་པ་མོ་རང་གི་ནན་བརྗོད་བྱེད་རྒྱུ་དེ། གྷི་རིན་ལན་ཟེར་རྒྱུ་དེ་ཨ་ནི་བཙོང་ཡ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། དེ་སྐད་ཆ་གཅིག་བཤད་ཤག་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཉོ་རྒྱུ་ཡིན་ཟེར་བཤད་ནི་ལ་མི་རེད། དེ་ལ་ཐད་ཀར་ད་ཁ་གཏད་དང་ཡང་ན་སྐྱོན་བརྗོད་བྱས་པའི་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཅི་བཤད་དགོས་འདུག་ཟེར་ཙམ་པ། གྷི་རིན་ལན་ནང་ལོགས་ལ་ཡོད་པའི་གི་ཨ་ནི་མི་དེ་ཚོ་གི་བདག་དབང་དང་རང་དབང་དེ་ཚོ་ལ་ཨ་མི་རི་ཀ་གི་ངོས་ནས་ངེས་པར་དུ་བརྩི་བཀུར་དང་ཆེ་མཐོང་བྱེད་དགོས་རྒྱུ། དེ་རྒྱུ་མཚན་དེ་ཨ་མི་རི་ཀ་གིས་གཅིག་བྱས་ན་ད་དེ་སྔོན་མང་པོ་ལག་ལེན་ཞུགས་བསྡད་པ་དེ། དྲག་པོའི་གི་ཐོག་ནས་གྷི་རིན་ལན་ལེན་གྱི་ཡིན་ཞེས་བསྡད་པའི་མི་འདུག་ཡིན་པ་ཡིན་ནའི་ད་ནང་ལོགས་ལ་ཁོ་རང་ཚོ་རྙོག་དྲ་མང་པོ་ཡོང་རྒྱུ། ཕྱི་ལོགས་ནས་ཡིན་ན་ད་གནད་དོན་མང་པོ་ཅིག་ཡོང་བའི་རྐྱེན་ལས་མཐའ་མ་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཁ་སང་ཚོགས་ཆེན་ནང་ལོགས་ཡོངས་གྲགས་ཀྱི་སྐད་ཆ་བཤད་རྒྱུ་དེ་གྷི་རིན་ལན་དེ་ད་དྲག་པོ་གི་ཐོག་ནས་ལེན་རྒྱུ་མ་ཡིན་པ། དྲག་པོ་གི་ཐོག་ནས་ལེན་ཡ་ཆ་གི་རྩ་བ་ཉིད་ནས་མེད་ཚུལ་དེ་ནི་ཅིག་འཇམ་པོ་གི་ཐོག་ནས་ལེན་རྒྱུ་ཟེར་ན་རེད། ཡང་ན་ཉོ་རྒྱུ་ཡིན་པའི་གི་གང་ལྟར་ཨ་ནི་ཅིག་ཨ་མི་རི་ཀ་གིས་དྲག་པོ་བཀོལ་སྤྱོད་བྱེད་ཀྱི་མིན་ཟེར་ནས་དེ་འདྲ་བཤད་བསྡད་ཀྱི་མི་འདུག་ཡིན་པ་ཡིན་ནའི་ད་དེ་ཙམ་གྱིས་ཅིག་ལྟ་ཡ་མི་འདུག་བ། ཁོ་རང་གི་ཁ་ལ་དེ་རིང་ཅིག་བཤད་ན་སང་ཉིན་ལས་ཀ་གཞན་པ་བྱེད་བསྡད་པའི་གི་དེ་འདྲ་གི་མི་ཅིག་རེད་དེ་མི་འདུག་དེ་ཡིན་དུས་ཙམ་པ་དེ་ལ་ངེས་པར་དུ་ཨ་ནི་བརྩི་བཀུར་ཅི་ཟེར་དགོས་རེད། ཆེ་མཐོང་བྱེད་དགོས་པའི་གི་གནད་དོན་ཅིག་བཤད་ཤག་དེ་གི་རང་བཞིན་གྱི་ཨ་མི་རི་ཀ་གིས་དྲག་པོའི་གི་བཙན་འཛུལ་བྱས་པ་ཡིན་ན་རེད། ཡང་ན་ཅིག་ཉོ་རྒྱུ་ཡིན་པའི་གི་ཆ་ནས་བཤད་ན་རེད། དེ་ལ་རང་བཞིན་གྱི་རྒོལ་ལན། གསུམ་པ་དེ་ག་རེ་བཤད་ཡོང་དུས་ཟེར་དུས་ཙམ་པ། ད་ད་ལྟ་བར་དུ་མཉམ་ཞུགས་བྱེད་བསྡད་པའི་གི་རྒྱལ་ཁབ་ཚོ་གི་ཁེ་བཟང་ཡིན་ན་རེད། ཨ་ནི་རྒྱལ་ཁབ་ཚོ་གི་རིན་ཐང་ཡིན་ན་རེད། ཅི་ཡིན་ན་དེ་ཚོ་ཚང་མ་དེ་མཉམ་ཞུགས་ཀྱི་ཐོག་ནས་ཡོང་གི་ཡོད་པ། གཅིག་ལ་གཅིག་བརྟེན་ནས་ཟེར་རྒྱུ་ཡོད་རེད་བ། དེ་རེད་མ་གཏོགས་པའི་གི་རྒྱལ་ཁབ་ཅི་ཟེར་དགོས་རེད། ཁེར་རྐྱང་གི་ཐོག་ནས་རྩ་བ་ཉིད་ནས་དེ་འདྲ་ཡོང་ཐབས་མེད་དུས། ཨ་ནི་རྒྱལ་ཁབ་སུ་དང་སུ་འདྲ་ཅིག་ཡིན་ན་འཛམ་བུ་གླིང་ནང་དེ་ཚོ་གི་ཅིག་ཁེ་ཕན་དང་ཨ་ནི་རིན་ཐང་དེ་ཚོ་ཡིན་ན་རྒྱལ་ཁབ་གཞན་པ་དང་མཉམ་ཞུགས་བྱས་པའི་ཐོག་ནས་ཡོང་དུས་འདི་ཚོ་ཡིན་ན། ཨ་ནི་རྒྱལ་ཁབ་གཅིག་གཅིག་བར་ལ་ཨ་ནི་ཅིག་འབྲེལ་བ་ཡག་པོ་ཡོང་ཡ་ཆེད་དུ་རྨང་གཞི་ལྟ་བུ་ཅིག་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་རྡོག་རྡོག་ཨ་མི་རི་ཀ་ལ་ཨ་ནི་ཨ་མི་རི་ཀ་ཁོ་རང་ཁོ་ཚོ་ཁེར་རྐྱང་གི་ཨ་ནི་ཅིག་ཁེ་བཟང་དེར་མ་གཏོགས་འཛམ་བུ་གླིང་ས་ན་ཅི་ཡང་མ་གཏོང་ཨ་མི་རི་ཀ་ཨང་དང་པོ་ཟེར་རྒྱུ་འདི་འདྲ་གི་ཐོག་ནས་ཨ་ནི་བྱ་སྤྱོད་ངན་པ་མང་པོ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཨ་ ཨ་ནི་ཅིག་ཤུགས་རྐྱེན་ངན་པ་སྤྲད་ཡོང་དུས། འདིའི་གི་ཨ་ནི་ཅིག་རྒྱལ་ཁབ་རྒྱལ་ཁབ་བར་འགལ་ཟླ་བཟོ་ཙམ་མ་ཟད་པའི་གི་ཨ་མི་རི་ཀ་རང་ཉིད་ལ་ཡིན་ན་མ་འོངས་པ་ལ་ཨ་ནི་ཅིག་གྱོང་མ་གཏོགས་ཁེ་ཕན་མེད་རྒྱུ་གི་གང་འདྲ་དེ་འདྲ་གི་བརྡ་ལན་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་བཞི་པ་དེ་ཅི་བཤད་ཡོང་དུས་ཟེར་ཙམ་པ། ད་བྱང་ཆང་རོང་། བྱང་ཆང་རོང་ཁུལ་ཟེར་ན་འགྲིག་གི་མེད་འགྲོ་ད། Arctic Region ལབ་ཡ་འདི་རེད་བ། ད་འདི་འདྲ་ཡིན་ན་ཨ་ནི་ཅི་ཟེར་དགོས་རེད་གོ་ཅིག་ས་ཁུལ་འདི་འདྲ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ཚོར་ཆ་མཚོན་པ་ཡིན་ན་ཧ་ཅང་ཧ་ཅང་གི་གནད་འགག་ཆེ་བའི་གི་ས་ཆ་ཅིག་རེད་དེ་དུས། ཨ་ནི་དེའི་གི་ཆེད་དུ་ཨ་ནི་ཅིག་ཅི་ཟེར་དགོས་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་དེ་སྲུང་སྐྱོབ་བྱེད་རྒྱུ་དང་དེའི་གི་བདེ་འཇགས་དང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ངེས་པར་དུ་ཅི་ཟེར་དགོས་རེད་གོ་ཅིག་ཁོ་རང་ཚོ་གི་ད་བློ་རྩེ་གཅིག་ཏུ་གནས་པའི་ཐོག་ནས་ཨ་ནི་སྲུང་སྐྱོབ་དང་འགན་ལེན་བྱེད་རྒྱུ་གི་དེ་འདྲ་གི་བློ་རྩ་བརྟན་པོ་ཡོད་པ་ཟེར་ན་མི་འདུག་གང་ལྟར་ཁོ་རང་ཚོ་གི་རྩ་དོན་ཆེན་པོ་ཞིག་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་དེའི་གི་བརྡ་ལན་དེ་འདྲ་ཡིན་ན་ད་གཙོ་བོ་གྷི་རིན་ལན་ཟེར་དེ་ཨར་ཀི་ཊིག་ས་ཁུལ་དེ་ནང་ལ་ཡོད་བསྡད་དུས། འདི་གི་ཐོག་ལ་ཨ་མི་རི་ཀ་གི་འདྲ་མི་འདྲ་ཅིག་བྱས་པ་ཡིན་ན་དེ་ལ་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་ཅིག་ཅི་ཟེར་དགོས་རེད་ཅིག་དེ་བཞིན་གྱི་ཁ་གཏད་བཅག་རྒྱུ་ཡིན་པའི་གི་ད་དམིགས་བསལ་གྱི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་གཉིས་པ་དེ་ངས་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་གཉིས་པ་དེ་ད་སུའུ་ཙི་ལན་དུ་ནང་ལོགས་ལ་ཁ་སང་དེ་རིང་གཉིས་ཚོགས་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་རེད་མ་རེད། འཛམ་གླིང་གི་དཔལ་འབྱོར་ཚོགས་ཆེན་དེ། ད་དེའི་སྐབས་སུ་ལ་ཡིན་ན་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན། ཡང་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་སྲིད་འཛིན། གཞན་པ་དེ་ཡུ་རོབ་གྲོས་ཚོགས་ཀྱི་སྲིད་འཛིན་དང་ཨ་ནི་ད་ལྟ་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པ་བཤད་བསྡད་ཀྱི་མི་འདུག་ད་བུད་མེད་ལོ་ཆེན་པོ་ཅིག་འདུག་བ། སྐྲ་དཀར་པོ་རེད་བསྡད་རྒྱུ་ད། མོ་རང་གི་མིང་ལ་ཡིན་ན་འདི་ལབ་ཀྱི་མི་འདུག་ད་ཨ་ཟུ་ལ་ཝན་ཌེ་ལེ་ཡན་འདྲ་ཅིག་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ད་མོ་གི་ད་རེས་ཀྱི་ཚོགས་ཆེན་འདི་གི་ཐོག་ལ་ཨ་ནི་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་དང་པོ་དེ་མོ་སྐད་ཆ་ཅིག་བཤད་ཡོད་དུས་ཟེར་ཙམ་པ། ད་ད་ལྟ་བསམ་བློ་གཏོང་བ་ཡིན་ན་ཨ་མི་རི་ཀ་ཞབས་ཞུ་མང་པོ་དེ་ཚོ་ལ་ཅིག་ལྟ་འོང་དུས། དངོས་གནས་དྲང་གནས་ཀྱི་ཡིད་ཆེས་འཕེར་བའི་གི་ད་གནད་དོན་ཟེར་ཡ་ཅིག་ར། Trustworthy ལབ་ཡ། འདི་འདྲ་ཅིག་ཡོད་མེད་དེ་ལ་ཐེ་ཚོམ་རང་བཞིན་ཅིག་གི་ཆགས་ཡོང་གི་ཡོད་པ། དམིགས་བསལ་གྱི་དེ་སྔོན་ན་ནིང་ལོ་ལ་2025ལོ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་དམིགས་བསལ་གྱི་ཚོང་དང་འབྲེལ་བའི་གི་ད་ཕར་ཚུར་སྐད་ཆ་བྱུང་བ་མ་ཟད་པའི་གི་ཨ་ནི་གྲོས་མཐུན་བྱུང་ཡོད་པ། སྐབས་དེ་དུས་ཡིན་ན་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཐོག་ལ་ད་སྒོ་ཁྲལ་དང་དེ་འདྲ་རྒྱ་སྐྱེད་ཇེ་ཆེ་གཏོང་ནས་སྒོ་ཁྲལ་མི་རྒྱབ་རྒྱུ་གང་དང་དེ་འདྲ་གི་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཅིག་བཤད་གི་འདུག་མོ་གི། དེ་ག་རེ་བྱས་ནས་བཤད་གི་ཡོད་རེད་ཟེར་ན། ད་ཉེ་བའི་ཆར་རང་ལ་གྷི་རིན་ལན་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཡུ་རོབ་རྒྱལ་ཁབ་འགའ་ལ་སྒོ་ཁྲལ་རྒྱབ་རྒྱུ་གི་དེ་འདྲ་གི་སྡིགས་ར་བསྐུལ་ཡོང་གི་འདུག་བ། དེ་ཡིན་ཙམ་པ་ད་ཁ་གཅིག་ནང་གཏམ་གཉིས་བཤད་ནས་ཟེར་ཡ་ཅིག་རེད་བ། ད་དེ་སྔོན་ཨ་ནི་སྒོ་ཁྲལ་དེ་འདྲ་ཨ་ནི་ཅིག་མང་ཙམ་མི་རྒྱབ་ཡོད་དེ་འདྲ་གི་ཁས་ལེན་བྱས། ད་གྷི་རིན་ལན་གི་གནད་དོན་སླེབས་ཡོང་དུས་ནི་ཨ་མི་རི་ཀ་གི་སྒོ་ཁྲལ་རྒྱབ་རྒྱུ་གི་དེ་འདྲ་གི་ཉེན་བརྡ་གཏོང་ཡོང་དུས་འདི་ད་ག་རེ་ཆགས་ཡོང་འདུག་ཟེར་ན། ཨ་མི་རི་ཀ་ལ་ཡིད་ཆེས་ཐུབ་མི་ཐུབ་ཀྱི་གནད་དོན་ཅིག་ཆགས་ཡོང་གི་འདུག་ཟེར་ནས་གང་ལྟར་དེ་འདྲ་གི་མོ་སྐད་ཆ་བཤད་པ་མ་ཟད་པའི་གི་ཨ་ནི་གནད་དོན་གང་འདྲ་འདྲ་ཅིག་ཡིན་པ་ཡིན་ན། ལྷག་པར་དུ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་གནད་དོན་ཅི་འདྲ་ཅིག་ཡིན་ན་དེ་ཚོ་བར་ལ་ཨ་ནི་ཅིག་གྲོས་མཐུན་བྱུང་བའི་གི་ཕར་ཚུར་ལག་པ་བཏང་རེས་བྱས་པ་ཡིན་ན། ལག་པ་བཏང་རེས་ཟེར་རྒྱུ་དེ་ད་ག་ཚད་ཅིག་མ་ཡིན་པར་ལག་པ་བཏང་རེས་འདི་ནང་ལོགས་ལ་གནད་དོན་ཆེན་པོ་ཅིག་ཡོད་པ། དཔེར་ན་ཆ་བཞག་ན། ཡིད་ཆེས་གཅིག་གཅིག་ལ་ཡིད་ཆེས་བྱེད་རྒྱུ་གི་ཁ་དན་ཚིག་ལ་གནས་དགོས་པའི་གི་དེ་འདྲ་གི་གནད་དོན་ཅིག་ཡོད་བསྡད་པའི་གི་དེ་འདྲ་ཅིག་རེད་མ་གཏོགས་ད་ག་ཚད་ལག་པ་གཏོང་བའི་དེ་འདྲ་ཅིག་མ་ཡིན་ཚུལ། དེ་ཡིན་ཙམ་པ་དེ་སྔོན་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་བར་ལ་དེ་འདྲའི་གི་གྲོས་ཇུས་སྐད་ཆ་བྱུང་བ་འདི་ནི་ད་ལྟ་འདི་འདྲ་གི་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་དོགས་གཞི་ཅན་གྱི་ཡོང་རྒྱུ་ཟེར་གི་རེད་པ། ད་ཡིད་ཆེས་ཐུབ་མེད་ཀྱི་དེ་འདྲ་གི་གནད་དོན་ཅིག་རེད་ཟེར་ནས་ཨ་མི་རི་ཀ་ལ་སྐྱོན་བརྗོད་བྱས་པ་དང་མཉམ་དུ་གྲོས་མཐུན་ག་རེ་བཞག་པ་ཡིན་ན་དེ་གྲོས་མཐུན་རེད་མ་གཏོགས་པའི་གི་དེ་ལ་ཨ་ནི་ཅིག་ག་རེ་སྐོར་བཤད་རྒྱུ་དང་ཅིག་འདྲ་མི་འདྲ་བཤད་རྒྱུ་ཡོད་མ་རེད་ཟེར་ཡ་ཞུ་རེད་པ། ད་ག་རང་གི་ཐོག་ལ་འགྲོ་དགོས་རྒྱུ་ཅིག་གནད་དོན་ཅིག་ཆགས་ཡོད་རེད། དེ་ཕྱོགས་གཉིས་ཀ་ནས་མོས་མཐུན་བྱས་པའི་གི་གནད་དོན་དེ་འདྲ་ཅིག་རེད་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་གཉིས་པ་དེ་མོ་གིས་ཅི་བཤད་ཡོང་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གིས་བཤད་རྒྱུ་དེ་སྒོ་ཁྲལ་བརྒྱ་ཆ་དང་པོ་དེ་10རྒྱག་གི་ཡིན་ཟེར་གི་ཡོད་རེད་པ་ཁོང་ཚོ་ལ། དེ་ནས་རིམ་གྱིས་25དེ་འདྲ་ཡང་འཕར་རྒྱུ་ཡིན་པའི་བཤད་ཡོང་གི་མི་འདུག་དེ་ཡིན་ཙམ་པ་ད་ལྟ་སྒོ་ཁྲལ་10རྒྱག་རྒྱུ་ཡིན་པའི་བཤད་བསྡད་པ་དེ་མཐའ་གཅིག་ཏུ་ནི་ནོར་འཁྲུལ་ཆེན་པོ་ཅིག་ཡིན་པ་དེའི་མོ་རང་གིས་སྐྱོན་བརྗོད་ཆེན་པོ་ཅིག་བྱས་པ། མོ་རང་གིས་དེ་དང་མཉམ་དུ་ཅི་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་སྒོ་ཁྲལ་འདི་འདྲ་རྒྱག་རྒྱུ་དེ་ཨ་མི་རི་ཀ་གི་ལྷག་པར་དུ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་འདི་འདྲ་རྒྱབ་རྒྱུ་དེ་རྩ་བ་ཉིད་ནས་འོས་ཤིང་འཚམ་པ་ཅིག་མ་ཡིན་པ་མ་ཟད་པའི་གི་དེ་ལ་ཨ་ནི་ཅིག་རྒྱུ་མཚན་གནས་ལུགས་གང་ཡང་མེད་པའི་གི་གནད་དོན་འདྲ་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་དུས། ཨ་ནི་ཨ་མི་རི་ཀ་གི་འདི་འདྲ་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ཅིག་སྒོ་ཁྲལ་རྒྱབ་རྒྱུ་དེ་རྩ་བ་ཉིད་ནས་དགོས་པ་ཅིག་མཐོང་གི་མི་འདུག་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་ཡིན་ཙམ་པ་གལ་སྲིད་འདི་འདྲ་རྒྱབ་པ་ཡིན་ན་དེ་ལ་སྤོབས་པའི་གི་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ངོས་ནས་ཕར་ཨ་མི་རི་ཀ་གི་ཐོག་ལ་སྒོ་ཁྲལ་རྒྱབ་རྒྱུ་ཟེར་གི་རེད་པ། དེའི་ཉེན་བརྡ་འདི་ནང་ལོགས་སྐད་ཆ་འདི་ནང་ལོགས་གསལ་པོ་ཅིག་ཐོན་ཡོད་པ། དམིགས་བསལ་གྱི་དེ་སྔོན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཚོགས་སྐབས་སུ་ཁོ་རང་ཚོ་གི་གྲོས་འཆར་གཅིག་དེ་ག་རེ་ཟེར་ཙམ་པ། Anti-coercion Instrument ལོ་འདི་ལབ་དགོས་པ་འདུག་འདི་རྒྱུ་མཚན་ག་རེ་བྱས་ཡོང་ན་བཙན་ཤེད་བྱེད་མཁན་ལ་ངོ་རྒོལ་ཟེར་ནས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཞབས་ཞུ་དེ་དང་འབྲེལ་བའི་ཐོག་ནས་ཡིན་པའི་གི་གནས་ཚུལ་གསལ་པོ་ཅིག་རེད་བསྡད་པའི་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེའི་གི་ཐོག་ནས་ཁོ་རང་ཚོ་ཕར་ཁ་གཏད་བཅག་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་ཅིག་བཤད་འདུག་དེ་དང་མཉམ་དུ་གསུམ་པ་དེ་ཅི་བཤད་ཡོང་འདུག་ཟེར་ཙམ་པ། གསུམ་པ་དེ་ད་ང་ཚོ་ཤེས་དགོས་རྒྱུ་དེ། ཨ་ནི་ཕར་ཚུར་ད་ཚོང་དོན་ཡིན་ན་རེད། འབྲེལ་ལམ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་ཚོ་ཚང་མ་གཅིག་གཅིག་ཕར་ཚུར་འབྲེལ་ལམ་གྱི་ཐོག་ནས་ཨ་ནི་ཅིག་མཉམ་གནས་ཀྱི་ཐོག་ནས་དེ་འདྲས་ཡོང་ཡ་དེ་གནད་འགག་ཆེན་པོ་རེད་མ་གཏོགས་པ་གི་ཁེར་རྐྱང་དུ་གནས་རྒྱུ་དེ་རྩ་བ་ཉིད་ནས་ཡོང་ཐབས་མེད་པ་དང་། ཁེར་རྐྱང་གནས་རྒྱུ་གི་བསམ་བློ་དེ་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་དགོས་རེད། དེ་རིང་ཁ་སང་གི་འཛམ་གླིང་གི་གོ་ལ་གཅིག་གྱུར་གྱི་ཐོག་ནས་བཤད་པ་ཡིན་ན་དེ་རྩ་བ་ཉིད་ནས་ཡོང་མི་ཐུབ་རྒྱུ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་ཟེར་ནས་དེ་འདྲ་ཅིག་བཤད་ཡོང་དུས། དེ་རང་བཞིན་གྱི་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་ད་སྲིད་ཇུས་ལ་རང་བཞིན་གྱི་ཆི་ཟེར་དགོས་རེད་ཅིག་འགན་ལེན་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཨ་མི་རི་ཀ་ཨང་དང་པོ་ཨ་མི་རི་ཀ་མ་གཏོགས་སུ་གཅིག་ལ་བསམ་བློ་གཏོང་མི་དགོས་པ་གི་བྱ་སྤྱོད་མང་པོ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་དེ་ལ་རང་བཞིན་གྱི་འགན་ལེན་ཅིག་ཆགས་བསྡད་པའི་གི་དེ་འདྲ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་གཞན་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ། གཞན་པ་གཅིག་དེ་འདྲ་ཡིན་ན། ད་གོང་ཞུས་ལྟར་ཨ་ནི་ཅིག་བྱང་གི་འཁྱགས་རོམ་གི་ས་ཁུལ་ཡོད་རེད་བ། Arctic Region ལབ་ཡ། དེ་ཡིན་དུས་ཙམ་པ་བྱང་གི་ད་འཁྱགས་རོམ་གི་ས་ཁུལ་འདི་ཚོ་བདེ་འཇགས་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་མཐའ་གཅིག་ཏུ་ཨ་ནི་སྲུང་སྐྱོབ་བྱེད་རྒྱུ་ལ་ཁོ་རང་ཚོ་གི་དམ་བཅའ་བཞག་ཡོད་ཟེར་ནས་དེ་འདྲ་ཅིག་བཤད་ཡོང་དུས། དེ་ཡིན་ཙམ་པ་དེའི་གི་ཨ་མི་རི་ཀ་ལ་ཧ་ལས་པ་གི་ཉེན་བརྡ་ཆེན་པོ་ཅིག་དང་། དེ་བཞིན་གྱི་ཨ་མི་རི་ཀ་གི་ཞབས་ཞུ་ལ་སྐྱོན་བརྗོད་ཆེན་པོ་ཅིག་རང་བཞིན་གྱི་གོ་དོན་མཚོན་ཐུབ་ཡ་ཟེར་གི་རེད་པ། རྒྱུ་མཚན་རེད་ནི་རེད། ཆི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྔ་ཕྱི་བར་གསུམ་དུ་ད་གི་རིན་ལན་ཟེར་རྒྱུ་དེ་ཁོང་ཚོ་གི་དྲག་པོའི་ཐོག་ནས་ལེན་རྒྱུ་ཡིན་མདོག་མདོག་ཡང་མཚམས་མཚམས་ལ་ཅིག་འཇམ་པོའི་ཐོག་ནས་ལེན་རྒྱུ་ཉོ་གི་ཡིན་མདོག་མདོག་སྐད་ཆ་དེ་འདྲའི་མདོར་བསྡུས་པ་ཡིན་ན། ཨ་ནི་གི་རིན་ལན་དེ་ངེས་པར་དུ་ཨ་མི་རི་ཀ་ལ་ཅིག་དབང་དགོས་ཀྱི་རེད་མ་གཏོགས་གཞན་པ་ལམ་ཁ་འགྲོ་ས་མེད་ཀྱི་ཟེར་ནས་དེ་ཌོ་ནལ་ཊམ་གིས་ད་ཡང་ནས་བསྐྱར་དུ་བཤད་དོན་ནི་རེད་པ། དེ་ཡིན་ཙམ་པ་ད་དེ་ལ་ཐད་ཀར་ཨ་ནི་ད་རེས་སྐད་ཆ་དེ་གི་གོ་བརྡ་གསལ་པོ་ཅིག་སྤྲོད་ཡོད་པ་ཟེར་གི་རེད་པ། རྒྱུ་མཚན་ཅི་རེད་ཟེར་དུས་གི་རིན་ལན་ཟེར་ཡ་དེ་ཨར་ཀི་ཊིག་ས་ཁུལ་དེ་ནང་ལོགས་གནས་བསྡད་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་འདིའི་ནང་ལོགས་ལ་ཉེན་ཁ་བྱུང་དུས་འདི་སྲུང་སྐྱོབ་བྱེད་རྒྱུ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཆ་ཚང་མ་ཁོ་རང་ཚོ་གི་དམ་བཅའ་ན་མ་སོང་ན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེའི་ཨ་མི་རི་ཀ་ལ་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་ཅིག་རང་བཞིན་ཆགས་བསྡད་པ་དེ་དང་མཉམ་དུ་ལས། མོ་རང་གིས་བཤད་རྒྱུ་དེ་ད་ལྟ་ཨར་ཀི་ཊིག་གི་ས་ཁུལ་ཟེར་ཡ་དེ་ཚོ་ཉེན་ཁ་མང་པོ་ཡོང་གི་ཡོད་པའི་གི་བཤད་དེ་ལས་མ་རེད། ཌོ་ནལ་ཊམ་གིས་ད་དཔེར་ན་ར་ཤི་ཡ་གི་ཡོང་གི་ཡོད་ཚུལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོང་གི་ཡོད་ཚུལ། དེ་ཡིན་དུས་ཙམ་པ་དེ་ཚོ་གི་མ་ལེན་པའི་སྔོན་ལ་གི་རིན་ལན་ཟེར་རྒྱུ་དེ་ཨ་མི་རི་ཀ་གིས་ལེན་དགོས་རྒྱུ་དེ་ལས་མ་ཡིན་ན་ཁེ་བཟང་ཡོད་རབས། ད་ཞེ་པོ་ཅིག་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་མོ་གིས་ཅི་བཤད་ཡོད་ཟེར་ཙམ་པ་གལ་སྲིད་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ལྟ་གི་བྱང་གི་ད་བྱང་གི་འཁྱགས་རོམ་གྱི་ཁུལ་དེ་ཚོ་སྲུང་སྐྱོབ་བྱེད་དགོས་ནས་ཉེན་ཁ་ཆེན་པོ་ཅིག་མཐོང་གི་ཡོད་ན། དེའི་ཡུ་རོབ་རྒྱལ་ཁབ་དང་ད་ཨ་མི་རི་ཀ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་དམག་གི་བདེ་འཇགས་ཀྱི་ཐོག་ནས་ཡིན་ན་གང་ཅིའི་ཐོག་ནས་དེ་ཚོ་སྲུང་སྐྱོབ་བྱེད་རྒྱུ་དེ་ཨ་ནི་ཅིག་མཉམ་ལས་ཀྱི་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་ནས་དེ་བཤད་ཡོང་གི་འདུག་དེ་ཡིན་ཙམ་པ་དེ་ལ་རྒྱུ་མཚན་མེད་པ་ཅིག་རྩ་བ་ཉིད་ནས་མ་ཡིན་པ། གལ་སྲིད་ངོ་མ་གི་རིན་ལན་དེ་སྲུང་སྐྱོབ་བྱེད་རྒྱུ་གི་དེ་འདྲ་གི་ཡིན་པ་ཡིན་ན་གཙོ་བོ་དེ་ཨ་ནི་ཁོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་དུས་ས་ཁུལ་དེ་ཨ་ནི་ཅིག་མཉམ་ལས་བྱེད་དགོས་པའི་གནད་དོན་ཅིག་རེད་བསྡད་པའི་གི་དེ་འདྲ་རེད་ལས་མ་རེད། ཡིན་པ་ཡིན་ན་ད་ཌོ་ནལ་ཊམ་གིས་བཤད་རྒྱུ་དེ་ཨ་ནི་ཅིག་དེ་འདྲའི་མཉམ་ལས་རྩ་བ་ཉིད་ནས་མེད་པ། ཨ་ནི་ཅིག་ཨ་མི་རི་ཀ་མ་གཏོགས་དེ་སྲུང་སྐྱོབ་བྱེད་ཐུབ་མཁན་གྱི་རྒྱལ་ཁབ་སུ་གཅིག་མེད་ཚུལ་ཡུ་རོབ་དེ་ཚོ་ལ་ཕར་ཕེབས་མཐོང་ཆུང་དྲང་མོ་བྱེད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁོ་རང་བཞིན་ནས་ཁོ་མ་གཏོགས་མེད་པའི་གི་ཨ་ནི་ལྟ་བ་དེ་འདྲ་ཡོད་བསྡད་པའི་གི་མི་ཅིག་རེད་ནི་ལས་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཨ་ནི་ཅིག་བྱ་སྤྱོད་དེ་རང་བཞིན་གྱི་དེ་འདྲ་གི་མང་པོ་ཅིག་སྤེལ་ཡོང་དུས་ཨ་ནི་ད་རེས་འདི་ལ་ཨ་ནི་ཅིག་ཚོགས་ཆེན་དེ་འདྲ་གི་ཐོག་ནས་ཨ་རི་གི་ཞབས་ཞུ་ལ་སྐྱོན་བརྗོད་དང་དགག་ལན་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་དུས་ཨ་ནི་ད་རེས་ཀྱི་ཚོགས་ཆེན་དེ་འདྲ་ཡིན་ཕྱོགས་གཅིག་ནས་བཤད་ན་གཏམ་བཤད་དེ་ཚོ་ཧ་ལས་པ་གི་ཨ་ནི་ཅིག་གཟི་བརྗིད་ལྡན་པའི་གི་དེ་འདྲ་མང་པོ་ཡོད་པ། ཕྱོགས་གཞན་ཞིག་ནས་བཤད་ན་ཧ་ཅང་ཧ་ཅང་གི་ཨ་ནི་ཅིག་ཕར་ཚུར་གཏམ་བཤད་རྩོད་སྒྲུབ་ཅན་གྱི་རང་བཞིན་ཅིག་ཡིན་པའི་གི་དེ་འདྲ་གི་ད་གནད་དོན་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ཨ་ནི་ད་ལྟ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་དང་ཨ་མི་རི་ཀ་གཉིས་བར་ལ་ཛ་དྲག་ཧ་ཅང་གི་ཆེན་པོ་ཞིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ལ་ང་ཚོ་མཉམ་བཏང་དང་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ལྡན་གྱི་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།